བདེ་མོ་བདེ་མོ། ད་ཁྱོད་བཤད་གོ་ནོ་ངོ་མ་བདེན་པ་རེད་གོ། ཁྱོད་བཤད་གོ་ནོ་ངོ་མ་བདེན་པ་རེད། ད་སྒྲོལ་མ་དམར་གྱི་ བཀའ་དྲིན་ཆེ་གོ། ཁྱོད་ཁུར་གེ་འབྲེལ་བ་མེད་ད་ནི་ཁྱོད་འདི་ནང་ན་ཁོ་ཁྱོད་འབྲེལ་བ་ཡིན་ན་ར་མི་འདོད་གི་ཟེར་གོ་ནོ་གོ། བཀའ་དྲིན་ཆེ། ངོ་མའི་ཐོག་གཏོང་ར་ཟིན་ན་ང་ཁྱོད་དང་དེ་ཞིག་ཉན་རྒྱག་གི། ད་ར་ཟིན་གྱི་ན་ངོ་མའི་ཅན་གི་ངའི་སྒྲོལ་མའི་སྟེང་ཉན་རྒྱག་ཆི་ཟིག་གི་ཟེར་ན་རྩམ་ཟན་ཟིག་མིན། རྩྭ་ཟན་ཟིག་གི་ལས་ཀ་ལས་འདུག་གི། མྱི་ཟིག་གི་ལས་ཀ་མེད་གི། རྩམ་ཟན་ཟིག་ག་དྲིན་ཆེན་ཕ་མ་ཡོད་ནི་ཟིག་གི་ལས་ཀ་བྱ་བ་གཏན་ནས་འདི་ཐག་གཏོང་ལམ་ཁ་ཟིག་གི་མེད་གི། སྨྱོ་ན་ཟིག་གི་ལས་ཀ་ལས་འདུག་གི། གོ་ད་གོ་ད། ཡ་ཡ། ངའི་བྱུང་བ་གི་འབྲེལ་བ་མེད་ལ། ངས་དེ་རིགས་ཟིག་གི་བཤད་ལ་བ་ན་ངའི་བྱུང་ཟླ་བ་གསུམ་བཞི་ཟིག་ཡར་སྔོན་ན་ངོ་མ་ཟིག་གི་འདི་ད་འབྲེལ་བ་མེད། ད་ལམ་ནས་ར་འབྲེལ་བ་མེད། ད་ཅང་འབྲེལ་བ་ཡིན་ན་ར་དོན་དག་མ། ངས་སྐད་ཆ་དེ་བཤད་མྱོང་བ། སྐད་ཆ་བཤད་མྱོང་བ་ར་ད། དེ་རིང་ན་དེ་ཡིན་ནམ་ན་ངོ་ཅིག་ལྟ་དགོས་ཟེར། ངའི་བྱུང་གི་དེ་དགོང་མ་གི་ཁེ་པོ་ཅིག་འཆར་གཞི་ར་མེད་དྲ། ད་ཡིན་ནམ་ན་ངོ་ཅིག་ལྟ་དགོས་ཟེར། ད་ངོ་དེ་ཆེད་ཀྱི་ངོ་མ་ཟིག་གི་ང་འདི་ཅང་བདེ་འཇགས་ཡིན། དོན་དག་ཅང་མེད། ད་ཤེས་དེ་གི་འདི་ ཁ་མིན་ན་དེ་གི་ཁྱོད་བསྟན་མི་བསྟན་ད་མི་བསྟན་ཟེར་གོ་གི་ད། ཁོ་ཁ་ངོ་ཟེར་དོན་ད་ལྟ་བསམ་ན་ཡོད་གི་ན་ཨར་རྒྱོབ། ཁུར་བཏང་མེད་ཙ་ཟིག་ག་ཕྱིར་བཏང་ལབ་ཀྱི་ཁ་ལེགས་དེ། འབྲེལ་བ་མེད་ཙ་ཟིག་ག་སྨྱོས་བཞག་ནི་ར་ཟེར། ངར་སུ་གཅིག་ཟིག་ཧར་གི་གོ་གཅིག་ཟིག་གི་བསམ་གྱི། ཐུག་ཐུག་ཟིག་ག་ལན་གཅིག་ཟིག་ཅན་ཙ་མ་རེད། ནང་དེ་ཐུག་ཐུག་རྒྱ་ཐུར་རྒྱ་བཞག་ར་མི་རིགས་ཁ་ཡི་དེ། ངོ་མ་ཡིན་ན་ངོ་མ་ཡིན་ན་སྒྲོལ་མ་མཚོ་བཤད་གོ་ནི་ངོ་མ་ཡིན་ན། དེ་སྒྲོལ་མ་ཁྱེད་རང་ཡིན་ན་ར་འདང་རྒྱག་གོ་ནི་བསམ་བློ་གཏོང་གོ་ནི། ད་རང་ཡ་ར་ལོངས་སེ་ཡ་ར་ལངས་དང་ཧ་ར་སོང་སེ་ཧ་ར་སོང་ཤ་ཧ་ཙི་ཤ་ཧ་དང་ད་ཁྱོད་ངོ་ནི་ཡོད་ལི་ད་ཁ་ཐུམ་ལ་སོགས་པ་དེ་ང་ཁ་སང་དེ་རང་སྟབས་ཙི་ཟི་མི་བདེ་གི། དེ་ཁོ་ངས་ཧན་ན་ར་མིན། ད་རང་ཁྱོད་ངོ་ཟི་བསྟན་ནི་ར་ཤེས་ཤི། ད་གང་ལྟར་ང་བྱ་བ་དོན་དག་ཆི་ཟིག་ལ་ཁ་ནས་རང་གི་ངེས་ངེས་ཟིན་ནས་ཅང་ཕ་ར་མེད། ཁ་སང་དེ་རང་བྱ་བ་ཆི་ཟིག་ན་བ་གི་བྱུང་སེམས་ཁུར་མི་དགོས། ད་རིགས་དང་འདི་རེད། ང་ཆོ་ཁ་སང་བཤད་ནོ་ར་དེ་རེད། ང་ཆོ་དེ་དགོང་བཤད་གོ་ནོ་ར་དེ་ཡིན། ད་རྗེས་ཕྱོགས་ངོ་མ་ཟེར་གོ་ནི། ད་རང་དྲ་ལམ་ཟིན་ནས་ཅིག་དགེ་ལགས་དགེ་ལགས་ཟེར་ག་ར་མ་འདུག་ཨ་ག་དགེ་ལགས་ཟེར་ག་མ། ད་སྒྲོལ་མ་མཚོ་ར་ཡོད་སོང་འདིར། ཁྱོད་ཨ་ཆི་རེད། ཁྱོད་དེ་ཁ་མི་ཚ་སི་ཁ་ཅིག་ང་ཅང་གི་ཁ་སང་ཅང་དོ་ཅོ་ནི་མ་རེད། རང་གི་ཨ་ཆི་གི་བཤད་གོ་ནོ་ཁ་ཉོན་འདྲ་ཧྲ་ནི་ངོ་མ་ཟེར་གོ་ནི། ཁྱོད་སྐྱེ་བ་གཅིག་གི་ཡིན་ན་རང་གི་ངེས་ངེས་ཟིན་ནས་ད་འདི་རེད། ཨ་ཆི་རེད། ད་འདི་བཤད་གོ་ནོ་བདེན་ན་ར་བདེན་ན་ར། ངོ་མ་ཟེར་གོ་ནོ་འབྲེལ་བ་མ་ཡིན་ཟེར་གོ་ནོ་ད་ཡིན་ན་ར་ཡིན་ན་ར། དེ་ཁོ་ད་སྒྲོལ་མ་ཁྱེད་གི་ཡིན་ན་ར་རང་གི་སེམས་དོན་ཆ་གི་ཤི་ཁ་དོ་ལ་དེ་རེད། ངོ་མ་ཟེར་གོ་ནོ་ང་དོན་དག་ལ་ཁ་ནི་ཅང་མེད་ནོ་ཕྱིར་ག་ཉིད་ཀི་རིག་ནོ་འདི་རེད་ཅང་། ད་གི་ཡིན་ན་ད་བསམ་ཤེས་ཕྱིན་ནི་ངེས་ངེས་ཟིན་ད་དྲ་ལམ་ན་ཆོག་གི་གང་ཡིན་ན་ད་འདི་རིགས་ཁྱོད་ཀྱི་ན་ངེས་ངེས་ཡོག་པ་བརྒྱན་པ་ལ་འདི་གི་ཅང་བཤད་ཆག་གཏམ་གྱི་མེད་ནས་ལ་འདི་གི་འདི་གི་ནི་ར་ནི་རེད། དེ་ཡང་ཅི་ནི་ངས་དེ་ཕྱི་བཤད་ནོ་དེ་ཅང་མ་རང་གི་ལ་ཁ་ནས་ངན་གྱི་ན་ཕྱི་ནོ་ནི་ད་དོག་བསྟན་གྱི་ནི་དེ་ཁ་ལ་ཁ་ངས་དེ་ཕྱི་བཤད་ནི་ང་རང་གི་ཁ་ཁུར་ཁ་ཚིག་ཁུར་ཚིག་གི་ཁུར་ད་ན་ང་དོན་དག་ཆི་ཟིག་བྱུང་ད་ན་གང་བསྟན་གྱི་ནི་དེའི་ལ་ཁ་སྒོར་མོ་སྟེར་ར་ཟིན་ངས་ཁ་ནང་བཤད་བྱུང་། ད་དོག་ཏོ་བ་གི་མ་ཆི་མ་ལས་ད་ལས་གྱི་ན་ཡང་མ་ན་སྒྲོལ་མ་མཚོ་ཡིན་ན་སུ་དང་ཟེར་ན་གཅིག་གི་ལག་འཇོག་ནོ་བ་གི་100%ཡིན། དུ་མ་ཐོག་ནས་ད་ཁྱོད་ངས་ཀྱི་ད་སྔ་ན་ཁྱོད་སྒོར་མོ་མི་དགོས་ཟེར་མྱོང་། ད་སྒྲོལ་མ་ཁུར་གི་ཤི་ཁུར་གི་དགོས་ན་མ་དགོས་ན་ཁུར་གི་ཤི། ངོ་མའི་མྱི་སྐད་ཚུ་བཤད་དེ་འདིར་ནང་ནང་ཟིག་འགྱོ་གི་ཟིག་གཏན་ནས་དཔེ་མ་དཔེ། དོ་ནི་ཐམ་དེ་ཐག་གཏོང་དུ་ལས་ད་ཉི་ཧ་བར་ཐུག་ཐུག་ཏུ་མར་རྒྱབ་བསམ་གྱི་ཟིག་ཟེར་གི་ནི་གི་རྒྱབ་ཟེར་ན་ཤོབ་ཟིག་ཆག་གི་ན་ཆོག་ད་ནི་ཁ་ནས་ད་མི་ལེན་གི། ད་མ་ད་ཟིག་རུ་ཐུག་ཐུག་གི་དེ་ལེན་གི་མིན་ན་དེ་གི་ཕྱི་ལེན་གི་དེ། ཆི་ཟེར་དགོས་ཚོར་གི་ག་ལེ་གི་ད་ཡང་ངས་ག་རེ་འཇོག་གོ་བསམ་གོ་ནི་རེད། འདི་འདྲ་འདྲ་ཉན་རྒྱག་ས་ནི་འཇིག་རྟེན་ད་ངོགས་ཏུ་ན་མེད་གི། ཁྱོད་ཨུ་རུ་གི་ནི་ནང་ན་ཐ་ཁུལ་ཡན་འདི་སྒྲོལ་མ་ཁུལ་ཡན་ཟེར་ཐམ་གི་ན་ཁྱོད་ལྟར་ག་ཨ་ཅེ་མ་ཟེར་ཟེར་ག་ལེ་ཡོད་ནི་སྐུར་རོ་ནི་ཡོད་གི། ད་སྨྱོ་གོ་ནི་འདྲ་མེད་ན་ཐ་སྐྱག་པ་ཟིག་གི་ཁུལ་ཡན་འདྲ་ཅིག་ཡིན་ན་བས་ཆི་ཁུལ་ཡན་གོ་ཁྱིམ་ཚང་རེད། ཕ་མ་ཅག་ག་རེད། ངས་ར་ཐབས་ཟིན་ད་རང་གི་ ད་རང་གི་སྐུ་འཇོ་བུན་མི་ལམ་ཅིག་ལས་འཇོག་གོ་ནི་འདི་ཆི་ཟིག་གི་ཁུལ་ཡན་ཟེར་ནི་རེད། སྨྱོ་གོ་ནི་རེད། ཅིག་ཅིག་ནང་ཟིག་བསྡད་ལས་ར་དོན་དག་ནི་མ་རེད། ཕལ་ཆེར་ཕལ་ཆེར་ཕྱི་ར་ཡུལ་བ་ལ་སོང་ཁྱོད་ཐར་གཏོང་མ་ཚེ་ནི་ག་ནི་ཐར་གཏོང་ཚེ་འདི་གི་སོང་ན་ངོ་མ་ཟིག་གི་ནི་ཅིག་དོན་དག་མང་ང་བྱ་བ་མང་ང་། ཁྱོད་ཨུ་ཚུགས་ར་ཆེ་གི། ཁྱོད་ད་ཤེས་ཀྱི་ན་ཡིན་ན་མིན་ན་ཐར་གཏོང་ཤེས་ཟེར་ནས་ང་དེ་ཨུ་ཚུགས་ཚ་གོ་ནི་དེ་རེད། ད་ངས་ཟེར་ནས་ད་ཨུ་ཚུགས་འཇིག་རྟེན་གི་ལས་དབང་ཟེར་གོ་ནི་བྱ་བ་ཟེར་གོ་ནི་དོན་དག་ཟེར་གོ་ནི་འདི་མོ་ཟིག་ཡིན་ནི། ད་དེ་རེད། ཁྱོད་དོན་དག་བྱུང་ནི་ཞིག་ནི་ང་ད་ང་ཅང་དོན་དག་བྱུང་བ་མ་ཏྲ་ད་དེ་མོ་ཟིག་རེད། ད་བྱ་བ་ཟེར་གོ་འདི་མོ་འདི་ཡིན་ན་ད་གཅིག་གཅིག་ག་གང་གི་ད་དགོ་མི་དགོ་མ་བྱེད་ན་ཧྲ་ནི་སྒྲོལ་མ་ཡིན་ན་རེད། ད་ངོ་མ་ཟེར་གོ་ནི་ཁྱོད་ཡིན་ན་རེད། ཞི་མོ་ཆུང་ཆུང་འདི་མོ་རེད། ད་ཡིན་ན་སེམས་རང་གི་སེམས་ཏག་ཏག་ཤེས་ད་སེམས་ག་གི་ཤེས་བཏང་ཆོག་ནི་རེད། གོ་ཐལ། ངོ་མ་ངར་སོ་ཟིག་གི་ཅིག་བསམ་ནི་བྱ་དེ་བརྒྱ་ཐམ་པ་ཁྲི་བྱ་གྲོགས་ཀྱི་མྱི་སྐད་དུ་སྣ་ནི་འགྱོ་ཀྱི་ཟིག་དཔེ་མག་པེ། ངམ་སོ་ན་ར་ངས་ངོ་མ་ངས་ཟེར་ནི་དགེ་ལགས་ཁྱོད་ཨོ་རེད། ངས་ཟེར་ནི་སྒྲོལ་མ་ཁྱོད་དེ་ག་ཁེར་ང་སྐྱོབ་ཀྱི་ནི་འཇིག་རྟེན་ད་ངོ་གམ་མྱི་སྐྱེར་པ་ཐམས་ཅད་དུ་ངོ་མ་ཅན་གི་ཅོག་ཉིག་ལམ་ནས་ཤི་འདྲ་ཅིག་ག་ཞིག་ག་ནག་ཐབས་སེ་འདྲ་བ་དེ་སོང་བ་ནི་མ་ཡིན་ཙི་གི་ནི་ཕ་མ་ད་ཁྱིམ་མི་ཁ་སང་མ་ཟིག་ག་ཁྱོད་ཁོས་ཁྱོད་རྒྱབ་ལྗོངས་གི་མི་དེ་དེ་གི་དེ་ཆ་གི་ཁ་ངོ་དེ་དམ་གཉེར་ངན་ཟིག་ག་བུད་ཁ་འཇིག་ལི་མེ་འཇོག་བསམ་གི་ཙི་གི་ནི་ཁ་གྲུབ་བཀྲ་ཤིས། ཁྱེད་གཉིས་ཀྱི་ཐག་གཏོང་ཡི་ཧ་ཡིན་ན་ཡི་ཧ་ཅིག་འདུག་དེ་བས་འདི་ཐག་གཏོང་ལམ་ཁ་སྨྱོ་རྟགས་ཁ་ངོ་ལྟར་གི་ལུག་གི་ནི་འདྲ། ཨ་ག་གཉིས་ཀྱིས་ཅིག་བསམ་བློ་སྐོར་ལོག་ཟིག་ག་འདང་རྒྱག་གིན་འདུག་གི། ངས་ཨ་ག་གི་ཨ་ག་གི་ང་ཆུང་མ་ལུང་བཞུགས་ཟེར་གོ་ནི་མ་རེད། ངས་ཨ་ག་རང་ང་བདེ་ཐང་ཟིན་མི་ལྟ་ན་འདུག་གི་ཟེར་གོ་ནི། ཁྱེད་གཉིས་ཅིག་སྐོར་ལོག་ཟིག་ག་ཁྱེད་དེ་མ་འགྱོ་ན་ཆོག་གི། རེད། ཁྱོད་ཟེར་གོ་ནི་གོ་བདེན་གི། ད་སྨྱོ་ཡི་མ་འདུག་ཟེར་གོ་ནི། ཁྱོད་ཀྱི་ཁུར་གི་བདེ་ཐང་ལྟ་བསམ་ན་ལྟོས་འདུག་ད་ནམ་ཞིག་ནམ་ཟ་ཁུར་གི་ཐག་གཏོང་ལམ་ཁ་ནས་བུད་དེ་ཡོང་ནི་རེད། ཚོང་རྒྱག་གོ་ནི་རེད། ཁྱིམ་མི་ཁྱེད་ཆ་ག་གསོ་གོ་ནི་རེད། ངས་ཁྱེད་གཉིས་ཀ་ཞིག་བཤད། ཁྱེད་གཉིས་ཀ་ཞིག་ཉུང་། ངས་ཁྱེད་གཉིས་ཀ་ཞིག་བཤད། ཁྱེད་ཨ་ག་ཡིན་ན་འདྲ་ཁྱོད་གཉིས་ན་འདྲ་ཞིག་གི་ཉི་མ་པུ་ཡ་ཁྱོད་ནི་འདྲ་གོ་ཚོང་ཉི་ཨ་ག་གི་ཨ་ག་གི་ཅིག་ཨ་ག་གི་ཅིག་ད་ཆོག་གི་ཆོག་གི་སྒྲོལ་མ། ད་ཆོག་གི། ཁྱེད་གནས་ལུགས་ཅན་གནས་ལུགས་ཅན་ཟིག་བཤད་དགོས་མ། ད་གང་ལྟར་འདིར་སྒྲོལ་མ་ཚོ་ར་ཡོད་གི། ཁྱོད་ར་ཡོད་གི། དེ་རེད། ད་གང་ལྟར་ངོ་མ་ཟེར་གོ་ནི་འདི་རེད། ད་ཁྱོད་རང་གི་ཁྱིམ་ཉེ་ར་འདི་ན་མྱི་མགོ་ཁྲ་ཟིག་ར་གཏོང་བ་གཉིས་ཀྱི་ཉན་ད་གི། ཁྱི་ཉོན་འདྲ་སྐད་ཆ་ཉོན་འདྲ་ད། ཁྱོད་ལུས་པོ་དག་ཕྱིར་སྟོན་ཁ་དྲོ་བཀྲ་ཤིས་ཟེར་གོ་ནི་རེད། ད་ཁྱོད་ངའི་ལུས་པོ་ཅི་ལ་སྟོན་གོ་ནི་རེད། ངའི་ལུས་པོ་ཁྱོད་སྟོན་གཏོང་གི་རྒྱུ་མཚན་ཅི་ཟིག་ནི་རེད། ངས་ཅི་ལ་སྟོན་གོ་ནི་རེད། བར་ལྟར་ཀ་མི་སོ་ཀེ་ཧྲང་གོ་ནི། ཨ་ག་ཤ་ཞིག་ཡོད་ན། ཁིར་དགའ་མོ་ཡིན་ན་ང་དེ་ཆུང་མ་ཡེད་དགོས་ཟེར་གི་མེད། ཡ་ད་དགེ་ལགས་ན་ས་རུ་ཡོད་ཀྱི་ན་ཟེར་མོ། ཡ་དགེ་ལགས་ས་རུ་ཡོད་ཀྱི་ན་ཟེར་མོ། ཧ་གི་འཛིན་འདྲ་འགྲོ་ག་ནི་ཆི་ཟིག་གོ་གི། དགེ་ལགས་སྒོར་མོ་ཡོད་ནི་རེད། ད་དེ་སྒོར་མོ་ཡོད་ནི་རེད། དེ་ཁར་ཚང་དེ་རང་ཤར་གྱི་ལ་ངས་སོང་རང་ང་ཅིག་ད་འདི་ན་རང་ང་ན་གི་ནོ་ཁམ་ཚན་དེ་གོ་ནི་རེད། དེ་སྒོར་མོ་ར་ཡོད་ནི་རེད། ཁྱོད་སྒོར་མོ་དགོས་གི་ཟེར་ན་ཁྱོད་སྒོར་མོ་ར་དགོས་གི་མེད་གི་པས། ཁྱོད་ཁར་ཚང་དེ་རང་ཁྱོད་དེ་གི་སྒོར་མོ་སྟེར་ཟེར་ན་ཁྱོད་སྒོར་མོ་མི་དགོས་གི་པས། ཨོ་དེ་ཁུག་ད་ཟེར་ཡ། དགེ་ལགས་ཡོད་ནི་རེད། དེ་དགེ་ལགས་དུང་ཕྱུར་དུ་སྐོར་ཡོད་ནི་རེད་དྲ། དགེ་ལགས་གི་སྒོར་མོ་ཁྱོད་དགོས་གི་མེད་གི་མོ་དེ། ད་ལྟེ་བར་གི་ལ་ཁ་ཆུ་ར་མོ་བཀྲ་ཤིས་ལ་སྟག་མི་ཚོགས་འོ་སྐར་ཚོགས་འདྲ་ཡང་། ཡེ་ཁྱོད་རང་ཉི་མ་འདྲ་བ་ཡེ། དྲན་པ།